ཆུང་ཆུང་ལབ་ལེ་ཁྱོད་ཚོ་ཡོད་ཁྱོད་ཚོ་ང་ད་ཨོན་ཆི་སེ། ཅི་དེ། ང་རླུང་བསམ་མ་ལབ་ག་མ་ཨ། ང་ད་ཡོད་ཚང་ག་ལན་མོ་ལ་ན་མོ་རླུང་ལང་གི་རེད་ད་ད། རེད་རེད། ཨ་ནི་ཁ་ལོ་ད་ཡུ་ཊུབ་དེ་དྲང་པོ་ཤོག་ར་ད་ལྟ་བུ་དུ་མི་འདོད། ང་ཚོ་ལ་ཡོད་ད་ཨིན་ཀམ་ཞོ་ར་ད་ལྟ་བུ་དུ་ངས་སྐད་ཆ་རྫུན་མ་ལབ་མེད་ད་ཡང་ལག་པ་རྐྱང་རེ་ཆེ་ཡོད་མ་དྲང་པོ་ཤོག་ར་དངོས་གནས་ལས་རྫུན་མ་ལབ་མེད་ད། ཁ་ནི་ཁོའི་ཀ་ཏྲ་ཉོས་ནས་ཚང་མ་ཉོས་ཡོད། སྤུན་ཀྱག་དང་ཕ་མ་ཉོ་ཡ་ཡོད་མ་རེད་པེ་ཤ་གི་ཡོད། ཡོད་དུས་ཡོད་དུས། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Two one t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 wo. Hello guys. Hello guys. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་མ་ཤ་ཝ། Hello guys. རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Sweetie Berry Sister གི་ཅེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། བཀྲ་ཤིས་བདེ་ལེགས་ལ་ད་ཐུགས་རྗེ་གནང་ལབ་ར་ཡ། ཐུགས་རྗེ་གནང་། ཨོ་ཁེ་ཡ། ཨ་ནི་ད་ང་ཚོ་གི་Tibetan Sister གི་ཅེ་ནལ་དེ་ཡང་ལྟ་ས་ལ་པ་སང་ན། Tibetan Sister གི་ཅེ་ནལ་ལ་འདི་ང་མཉམ། དཔེ་ཡག་པོ་གནང་གི་འདུག་ཧ་ལས་པ་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་དཔེ་གནང་གི་འདུག་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་ཁྱོད་ཚོ་གིས་ད་ང་ཚོ་གི་ཅེ་ནལ་འདི་ལ་ད་ཁ་ལོ་རྒྱབ་སྐྱོར་མ་བྱས་ན་ང་ཚོ་འདི་ག་ཟིག་ཡ་ཨ་འདྲ་ཕར་ཐུག་མ་རེད་ཡ་ནོར་གི་མ་རེད་ཟེར་ཞུ་ཡ་ཡིན། ཧ་ལས་པ་དགའ་པོ་བྱེད་ཀྱི་འདུག་ཨ་ནི་ད་ཀ་མེན་གཅིག་གཉིས་སྡུག་ཅག་སྤྲད་མཁན་འདི་ཚོ་ལ་ལན་ཆད་རྒྱག་ཡ་མེད་ར། ག་ཞིག་ན་ན་ད་ང་ཚོ་ལ་སྡུག་ཅག་བྱེད་མཁན་འདི་ཚོ་ལ་བི་ད་ཁ་ལོ་མིག་ལྟ་བ་ཙམ་ཡོད་ཐུགས་རྗེ་གནང་ལས་ར། འོ་འདི་ག་རང་ཡིན། ཡ་ད་ད་རིང་སྐད་ཆ་མང་པོ་མ་བཤད་པ་བྱེད་ར། ང་ཚོ་ Hello hello. བྱས་ཡིན། ད་རིང་ཉིན་ཐོ་འདི་འདི་ཡིན་ར། ད་ང་ཚོ་གི་དང་པོ་ཡུ་ཊུབ་ཀྱི་བཟོ་སྟངས་འདི་ག་འདྲ་ར་བཟོས་ཡིན་མེད་ཡ། འོ་འདི་གཅིག་སྐོར་ལ་གཅིག་སྒྲུང་བཤད་དགོས་བསམ་ཟེར་ར། ད་ལྟ་བར་དུ་ང་ཚོ་ཡུ་ཊུབ་བཟོས་ནི་ལོ་4་འགྲོ་གི་རེད་ར། ཡང་སྐད་ཆ་གཙང་མ་ཤོད་ར། ལོ་4་འགྲོ་གི་རེད། ཨ་ནི་ང་ཚོ་གི་བརྙན་ཐུང་འདི་ཁྱོན་བསྡོམས་ང་ཚོ་ལ་ག་ཚོད་རེད། 391། 391ཡོད་རེད། ཨ་ནི་ལོ་4་འགྲོ་གི་རེད། འདི་ལ་ཨེ་འདྲ་རོ་ཞིག་ལབ་པ་ན་ཡང་ཧ་ལས་པར་དང་དངོས་གནས་ཁོ་རང་རྫུན་མ་ལབ་མེད་ར། ཧ་ལས་པ་རེད་ཤག་ང་ཚོ། ཧ་ལས་པ་རེད། ག་ཅི་ལབ་ན་རྙིང་པ་ད་ད་ད་ཨེ་འདྲ་བརྩིས་ན་ད་ང་ཚོ་ཡོད་ཡོད་ཡག་པོ་ཕར་ཞོག་ར། ཨོ་ཁེ་ཡ། ཨ་ནི་ད་དང་པོ་ནས་ང་ཚོ་མོ་ནས་འགོ་བཙུགས་ར། བརྙན་ཐུང་དང་ཤོས་དེ་ངས་ཡ་ཅིག་ཡོད་ང་ཡོད་བསམ་སོང་ལོ། དང་ཤོས་ཨ་ཏྲ་ཤུ་མ་ཁྱོད་རང་ཡི་དགུན་ཁ་ནས་ཡ་ལེ་ལེ་དེ་ཟེར་བ་ག་རེ་ཨན་བོག་སིང་འགྲོ་ཅི། ཨོ་ཡ་ཨ་ཏྲ་ཤུ་མ་གཅིག་པུ་མ་རེད་ད་ང་གཉིས་མཉམ་དུ་རེད། དངོས་གྲུབ་ཡོད་མ་རེད། ལོག་ད་ལ་ང་གཅིག་པུ་ཡོད། ལོག་དང་ཤོས་ན། ལོག་དང་ཤོས་ན་ཡོད། བི་ཌིའོ་རྒྱག་མཁན་སུ་རེད་ནི། ཨན་བོག་སིང་ལ་ནི་ཚོང་རྒྱག་ས་ནས་ཧོལ་བྱེད་དུས་ང་གཉིས་ཡོད་ཨ་ནི། ཨེ་མེ་ཛོན་དང་འདིར་མ་ནས་ག་རེ་ནི་ཅ་ལག་མང་པོ་ཉོ་མཁན་ཚོ་ཧོལ་བྱེད་ནི་ལོག་དང་ཤོས་མ་རེད། ཨ་མ་སྐད་ཆ་མ་ལ། ལོག་དང་ཤོས་དེ་ང་ཚོ་ཚོང་རྒྱག་ས་ནས་སླེབས་ནས་ངས་ཉལ་ཁྲི་གཙང་མ་བཟོས་བྱེད་མི་དེ་འོ་དེ་རེད། འོ་དེ་རེད་ལ། འོ་དེ་ལོག་དེ་ར་ད་ང་ཚོ་ མའིག་དེ་སྣ་ཁུག་ནང་འདུག་ཨ་ནི་བཟོ་སྟངས་ཤེས་གོ་མ་ར་ཡ་ད། ག་ཞིག་དེང་སང་ཡུ་ཊུབ་བཟོ་མཁན་ཚོ་ད་ཨེ་ཌིཊ་ད་དེ་ཚོ་དཔེ་ཡག་པོ་བྱེད་ཤེས་ཀྱི་འདུག་ཡ། ད་ང་ཚོ་ད་སྔོན་མ་བཟོ་ཤེས་གོ་མ་ར་ད་སྙིང་རྗེ་ཨེ་ཌིཊ་དང་ཤོས་ཡང་འགྲོ་ག་བྱེད་གོ་ད་ང་ཚོ་ལོག་པོ་འདོད། དང་ཤོས་ངས་བྱེད་གོ་ཨེ་ཌིཊ་ཏན་ཏན་ང་ཚོ་དེ་དུས་ཧང་སང་བྱེད་གོ་མ་ར་བྱེད་ཤེས་གོ་མ་ར་སུ་གཅིག་ཤེས་གོ་མ་ར་ད་མོ་བྱེད་གོ་མི་འདོད་དེ་དུས་ཡང་འགྲོ་ག་གི། ངས་སྐད་ཅིག་ལོག་དང་ཤོས་ཁྱོད་ཚོ་རྣམ་པ་ཚོ་ཡ་ད་ཅིག་ལྟ་ད་ར་ཡ་ཡུལ་འཇོག་གོ་ང་ཚོ་སྐད་ཆ་བཤད་སྟངས་དེ་ཚོ་ལྟ་ཡ། མི་འདི་ཚོ་ཁ་ལོ་ད་མི་ཁ་ཤས་ཤིག་ང་ལ་ད་ང་ཕྱི་མེད། ཚོང་རྒྱག་ཡོད་འགྲོ་དུས་ལ་སྐུ་ཅི་སྐུ་ཅི་ཨེ་འདྲ་ཞིག་འདུག་ལ་ལག་པ་ཡ་སྐུ་ཅི་སྐུ་ཅི་མི་ཁྱི་ནི་རྒྱབ་སྐྱོར་གནང་རོགས་གནང་ལ་ལ་ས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 ློང་རྒྱག་ཡོད་ས་ར་ཡ་ད་ཨེ་འདྲ་ལབ་པ་ཙམ་ད་ཨེ་འདྲ་ལབ་པ་ཙམ་ད་ཁ་ལོ་ད་ང་ཁྱད་པར་བཟོས་མ་བསམ་གྱི་འདུག་ར། ང་ཚོ་ ཁྱད་པར་ཡོད་མ་རེད་བསམ་གྱི་འདུག་འོ་འདྲ་རེད་ད་ང་རང་གི་བསམ་བློ་བཏང་ན་ཡོད། ང་མོ་ཅིག་ལན་ཡ་ཨ་ནི་ད་ཉི་མ་ལབ། ང་ཚོ་མ་རེད་ད་ཚང་མ་དེ་རིང་སོ་སོ་བསམ་ཚུལ་བཤད་ར་ཡུ་ཊུབ་དང་ཤོས་བཟོ་རྒྱུ་དེ་ར། ང་རང་ལོ་ཆ་བཞག་ན་ཡང་ང་ཉི་མ་ད་དེང་སང་ལ་ཡིན་ན་དེང་སང་ཀིས་ཀིས་ལ་དཀྱིལ་མ་དཀྱིལ་མ་ལ་ཡང་ང་རང་ཡུ་ཊུབ་རྙིང་པ་ནས་ལྟ་ཡོད་ཡ། ང་ཡོད་ཀྱི་ཡུ་ཊུབ་རྙིང་པ་ནང་ལ་ང་རང་ཚོའི་ག་ཅུ་མ་ཅུ་བྱེད་ཤི་ད་ཡ། ད་འདི་ཚོ་པུ་ར་ང་རང་ཚོའི་ད་རྣམ་པ་ནི་ཁྱོད་ཚང་མ་ཆེད་དུ་བཟོས་འོ་རེད་ར། ང་རང་ཚོའི་སྙིང་གཏམ་བཤད་འོ་དོ། སྐྱོ་གཏམ་བཤད་འོ་དོ། དགའ་གཏམ་བཤད་འོ་དོ་ག་རེ་ཡིན་ན་ཡང་ཁྱོད་ཚོ་ང་རང་ཚོ་ཡུ་ཊུབ་བཟོས་ཤོད་ལ། ཡུ་ཊུབ་ཁྱོད་ཚོ་ལྟ་མཁན་ཚང་མ་ང་རང་ཚོ་ནང་མི་དང་ཁྱད་པར་ཡོད་མ་རེད་ཡ། ང་རང་ཚོ་ལ་བྱུང་རྒྱུ་དང་སྒྲུང་དང་ཚང་མ་ང་རང་ཚོས་ཤེས་རྒྱུ་ཤེས་མཁན་མང་པོ་ཞིག་ཡོད་རེད་ཡ། ང་ཚོའི་ད་ལྟ་སབ་སི་ཀ་རའི་བར་གསར་པ་འགྲོ་ཡིན་ན་ཡུ་ཊུབ་རྙིང་པ་མང་པོ་ཤེས་ཡོད་རེད། ང་ཚོས་འདི་ན་སྔོན་མ་གནས་སྟངས་ག་འདྲས་འདི་ཆགས་རྒྱུ་ངས་མང་པོ་ཤེས་རོགས་ཡོང་འདི་ལྟད་མོ་ལྟ་ན་ཡང་མཚམས་མཚམས་སྔོན་མ་ས་ཨོ་ད་ལྟ་ལྟ་ར་ཨོ་ང་ཚོ་ཨེ་འདྲས་འདི་ཤེས་འདུག་ཨ། འདི་ལ་བིའུ་ཡག་པོ་རག་འདུག་ཨ། མི་དེ་ཚོ་སྣང་བ་ཡོད་འགྲོ་ཡིན་ས་རེད། ང་ཚོ་ལ་དགའ་སྣང་དཔེ་བྱེད་ཤག་ཨོ་འདྲ་ཞིག་ཚོར་བ་སླེབས་འདུག་ང་ཚོ་ཡིན་ནའི་ཡོད། ཡུ་ཊུབ་ལས་ནི་སྤྱི་བཏང་ནས་བཟོ་ཡ་ཡོད་དཀའ་ལས་ཁག་པོ་ཡོད་དངོས་གནས་ལས་སླ་པོ་ཡོད་མ་རེད་ཡ། ད་དེང་སང་ང་ཚོ་ང་རང་ཚོ་སྤུན་ཀྱག་བུ་མོ་བཞི་འདྲ་བོ་ལ་ཆ་བཞག་ན་ང་རང་ཚོ་བཞི་འདྲ་བོ་ཡིན་ན་སྙིང་རྗེ་ཏིས་ལྟ་མཁན་ཡག་པོ་རེད་འདུག་བཟོ་ཡ་ཡི་ལས་སླ་པོ་འདྲ་མཐོང་གི་འདུག་ཡ། ག་ལ་སྙིང་རྗེ་མི་གཅིག་གི་ཡུ་ཊུབ་བཟོ་རྒྱུ་དང་ང་རང་ཚོ་བཞི་གི་ཡུ་ཊུབ་བཟོ་རྒྱུ་དེ་ཡ་བེད་ཁག་ཁག་འདུག་ར། མི་གཅིག་གི་ཡུ་ཊུབ་བཟོས་ན་ཡ་འདི་ལྟ་ཡ་འདི་ལ་ཡ་དངོས་གནས་ལས་རྫུན་མ་ཤི་མེད། རྒྱབ་སྐྱོར་ཡིན་ནའི་རེད། ཨ་ནི་ག་རེ་ཡིན་ནའི་རེད། ཏིས་དཀའ་ལས་ཁག་པོ་འདྲ་ཞིག་མཐོང་གི་འདུག་ཡ། ད་སྤུན་ཀྱག་བུ་མོ་སྐད་ཆ་ཡིན་ནའི་ཞུ་ལའོ་ར། ད་ཏིས་བསམ་བློ་བཏང་ནས་བས་ཤེས་འོ་ར། ང་ཚོ་སྤུན་ཀྱག་བུ་མོ་བཞི་འདྲ་བོ་ཡིན་ན་ད་ལྟ་བར་དུ་མཉམ་དུ་བསྡད་ཡུ་ཊུབ་བཟོས་ནས་ཨོ་མོ་ཡི་བསམ་ཚུལ་ཅིག་བཤད་ཟིན་ན་མོ་ཡི་བསམ་ཚུལ་བཤད་ང་ཡི་བསམ་ཚུལ་ཅིག་བཤད་ན་འདི་ག་རང་ལ་སྐར་མ་10་ཙམ་ཆགས་འགྲོ། ད་དེང་སང་བརྙན་གཅིག་བརྙན་རེ་རེ་ལ་སྐར་མ་10་15་རིང་ལོས་ད་མ་སྟོང་པ་མེད་ཙམ་སྐར་མ་8་སྐར་མ་10་15་མིན་ན་ད་བརྙན་འདི་ཡང་བྲོ་བ་ཡོད་མ་རེད་ཡ། འོང་འགྲོ་ཞིག་རེད། ད་ང་ཚོ་འགྲོ་སྤུན་ཀྱག་བུ་མོ་ཞིག་ཡིན་ན་ཡུ་ཊུབ་བཟོ་ཡ་ལ་ཏིས་ཁ་ལོ་ད་དཀའ་ལས་འདུག་ད་དཀའ་ལས་མི་འདུག་ལས་མེད་ག་ཞིག་ན་ཡུ་ཊུབ་བཟོ་འོ་རེད་ལ་ན་ཡང་སྙིང་རྗེ་ཁ་ཤས་ཁོ་རང་ཚོ་གདོང་པ་ལ་ཞག་ཚི་འགྲོ་བྱུས་ཡ་ཅིག་རེ་བྱུས་ཞིག་དུས་ཚོད་འགོར་གི་ད། རེད་ཏི་ཤུ་ཅིག་ཁོས་ཤིག་གདོང་པ་ལ། ད་ང་ཚོ་འགྲོ་ཆ་ཞིག་ན་ཨེ་འགྲོ་ཞིག་རེད་ར། ཡུ་ཊུབ་བཟོ་ཡ་ལ་དཀའ་ལས་བྱུང་སོང་ཡ། ཨ་ནི་ལའོ་བྱུང་སོང་། ཨ་འདི་ཡིན་ད་རིང་ཟོན་ད་པ་སྟེ་ལོ། ཚང་མ་ཡི་རྒྱབ་སྐྱོར། ད་པུ་སི་ཊོབ་བྱེད། ལའོ་ཨ་ནི་ཚང་མ་ཡི་རྒྱབ་སྐྱོར་གནང་གི་འདུག་མ་རེད་ཚང་མ་གོ་སྐབས་ལི་ར་རེད། ཁྱོད་སྐད་ཆ་པུ་ར་ལ་ན་ང་ཚོ་ག་ལ་འོར། འོ་ནི་ག་ཡ་མ་སྐར་མ་10་15་ཡིན་ནི་ག་ཡ་མ་ད། ཨོ་ད་ང་དང་པོ་ཉིད་ནས་ད་ངས་ཅི་ཕེན་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལ་ཡིན་ར། ཟེར་མ་ལས་ཨ་ནི་ད་ཡུ་ཊུབ་ལ་ད་ཡུ་ཊུབ་དང་པོ་ཉིད་ནས་ཐེངས་མ་དང་པོ་འགོ་བཙུགས་དུས་སྐབས་སུ་ད་ག་འདི་ར་ཅི་ཟེར་འོ་རེད། ག་འདི་འདི་ཆེ་འོ་ནས་ཏིས་ཅིག་ད་ཀོན་ཕིའུ་སི་འགྲོ་ཆ་ཟིན་ཡ། ད་ང་རང་ཚོ་ཨེ་འདི་ཧོབ་ཏོ་མེད་ལ་ད་ཨེ་འདི་རོ་ཁ་ལ་འོ་ཨེ་འདི་འོ་རེ་བཟོས་རྒྱུ་འགྲོ་རེད། ཡོད་ཡོད་བཟོས་ནས་ང་ཚོ་ཅི་ད་འོ་ཅི་ང་ཚོ་ཅི་སབ་སི་ཀ་རའི་བར་ཚང་མ་གི་ཁ་ལ་ཡིད་དུ་ལ་ཁྱོད་ཚོ་ཡོད་ཊ་རན་སི་པེ་རེན་ཊི་འདུག་ལས་དུ་ཁ་ཅི་ན་ད་ང་ཚོ་ཡོད་རྒྱུ་དེ་སྟོན་གོ་ར། ཨ་ནི་ཨ་ནི། ད་ལ་ག་ཅག་ཨ་ནི་ཁ་ལ་འོ་སམ་སི་ལ། ངས་ཟེར། མ་ཡ་ཏིས་སྐད་ཆ་ཨེ་འདི་རོ་ཤེས་ར་ཡ་ཏིས་ཇོག་ཙོག་ཏུ་ཨ་འོ་དེ་རེད། ཨ་ནི་འོ་དེ་ལ་ཡ་ར་ཡ། ཨ་ནི་ང་རང་ཚོ་གི་སི་ཊར་ཊིང་དང་པོ་བཟོས་དུས་སྐབས་སུ་ལ་དང་པོ་བཟོས་བ་དང་ལམ་སང་བི་ཝར་སི་ལ་དེ་འཕར་གི་མ་ར་མ་རེད། བི་ཝར་སི་ལ་དེ་འཕར་གི་མ་ར། ང་རང་ཚོ་ད་ང་ཚོ་རོ་བཞི་འགྲོ་ཡིན་ན་གཅིག་གམ་ང་ཚོ་གི་ཆེ་ནལ་མིང་ཁོ་རང་ཊི་བེ་ཊན་སིས་ཊར་རེད་ཡ། ཊི་བེ་ཊན་སིས་ཊར་ལ་དེ་ད་ཁ་ལ་འོ་རེད། ང་ཚོ་ཤི་ན་ང་ཚང་མ་ཞིག་ཨོ་པི་ནི་ཡན་ལོགས་ཀ་ལོགས་ཀ་རེད་ཡ། ད་ང་རང་བསམ་སྟངས་ལ་ད་ང་ཚོ་ག་འདྲས་བཟོས་ལ་ཊི་བེ་ཊན་སིས་ཊར་ལ་ད་ང་རང་ཚོ་སྤུན་ཀྱག་བུ་མོ་བཞི་ཡོད་ར། གཅིག་དེ་ད་ཨ་ཅག་ཆེ་ཤོས་དེ་ཕྱི་ལོགས་བསྡད་གོ། ད་ང་ཚོ་ཨེ་ཀའུན་ཊི་གཅིག་གི་ད་ང་རང་ཚོ་སྤུན་ཀྱག་བུ་མོ་བཞི་དེ་མིང་ལ་ཨ་ནི་ཊི་བེ་ཊན་སིས་ཊར་ལ་ནི་བཞག་རྒྱུ་རེད། ཁ་ཅིག་ན་སྤུན་ཀྱག་བུ་མོ་ཚང་མ་དེ་ར། ང་ཚོ་ཆེ་ནལ་འགྲོ་དང་བི་ཌི་ཡོ་འགྲོ་ག་རེ་བཟོ་ཡ་ནི་ཚང་མ་ང་ཚོ་ཡ་སིས་ཊར་གཅིག་མ་རེད། ང་ཚང་མ་མཉམ་དུ་དོན་སླེབས་གོ། ད་འོ་ཕྱིན་ང་ཚོ་གི་ཊི་བེ་ཊན་སིས་ཊར་ལ་ནི་བཞག་རྒྱུ་རེད་ཡ། ཨ་ནི་ད་སི་ཊར་ཊིང་བཟོས་དུས་སྐབས་སུ་ལམ་སང་དང་པོ་ཉིད་ནས་བི་ཝར་སི་འགྲོ་ད་ཏིས་ད་ཁ་ལ་འོ་རེད་བཟོས་བ་དང་ལམ་སང་འཕར་གི་མ་ར། ཏིས་དཀའ་ལས་རྒྱག་འོ་ར། ང་ཚོ་དང་པོ་བཟོས་བཟོས་བཟོས་ཀོན་ཊི་ནིའུ་བཟོས་བཟོས་བཟོས་ཕྱིར་ཨ་ནི་དེ་ནི་ང་རང་ཚོ་གི་མི་གི་རྒྱབ་སྐྱོར་དཔེ་ཡག་པོ་གནང་། གནང་བ་མ་ཤི་གནང་བ་ནང་བཞིན་ད་ད་ལྟ་ཁ་ལ་འོ་རེད། སྔོན་མ་བརྩིས་ནས་སྔོན་མ་བརྩིས་ན་ད་ལྟ་ང་རང་ཚོ་ད་སབ་སི་ཀ་རའི་བར་ཡིན་ནའི་རེད། ཚང་མ་ད་ཕེན་ཡིན་ནའི་རེད། ད་ཚང་མ་གི་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི། རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ཚང་མ་ལ་ཐུགས་རྗེ་གནང་ལས། ད་ང་ཚོ་ཡུ་ཊུབ་གི་དོན་དག་ལ་འདྲ་མ་འདྲ་བྱེད་སྐོར་ད་ང་ཚོ་གེམ་མང་པོ་རྩེ་ར། ད་ང་ལ་ཆོས་ལོ། གེམ་མང་པོ་རྩེ་ར། ད་ང་ཚོ་ང་ཚོར་སྙིང་རྗེ། ད་ང་ཚོ་ད་ཇོག་འགྲོ་ལང་འདྲ་མ་འདྲ་བྱེད། ཨོ་ཁེ་མ་རེད་ཕའིན། དུག་ལོག་དཔེ་གཅིག་པ་གཅིག་པ་གྱོན་ནས་ང་ཚོ་རྩེ་ར། ད་གེམ་པེབ་སི་ཡི་གེམ་ཡ་མེག་སི་ནས་ཉོས་དུག་ལོག་དེ་ཚང་མ་ཡ། ང་ཚོ་བཞི་ཀ་ཡ་གཅིག་པ་གཅིག་ཀ་མི་པུ་ར་སྐད་ཆ་དྲིས་འདུག་ཡ། ནོ་དེ་ལས་ད་ཡུ་ཊུབ་དོན་དག་ང་ཚོ་དཀའ་ལས་ད་ག་ལ་འོ་རེད། དཀའ་ལས་མང་པོ་དཔེ་རྒྱག་ཡིན་ར། དཀའ་ལས་ཡོད་མང་པོ་རྒྱག་ཡིན། འདི་ལ་ཕོ་ཡ་ང་རང་ཚོ་འབྲས་བུ་དཔེ་ཡག་པོ་དཔེ་ཐོན་གྱི་འདུག་ཨ་ནི་ད་ལྟ་བར་དུ་ཚང་མ་ང་རང་ཚོ་གི་ད་ཨོ་ཌི་ཡེན་སི་ལྟ་མཁན་དང་དགའ་མཁན་དང་མ་དགའ་མཁན་དང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་འོ་འདི་ལ་ཡིན། ཡ་འགྲོ་ཡ་འགྲོ་ཡ་ལ་དུ་གྱོན། ཨ་ནི་ད་དང་པོ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན་ར། ཨ་ནི་ང་འགྲོ་ཡིན་ན་ང་འགྲོ་གི་ད་ག་ལ་འོ་རེད། ཨེ་འགྲོ་ལ་ན་ཡུ་ཊུབ་དེ་ཡ་དང་པོ་དངོས་གནས་བྱས་ན་ང་ཚོ་ཡུ་ཊུབ་ཡ་ཨ་བཀྲ་ཤིས་སྒྲོལ་མ་མོ་རང་ཡང་ཅིག་ཆེ་ནལ་ཁ་ཕྱེ་བྱེད་རེད་ཡ། ཨ་ནི་ད་ང་ཚོ་ཡུ་ཊུབ་བཟོ་ཡ་གི་འདི་ཡོད་མ་རེད། ད་ང་ཚོ་ལ་ད་དབྱིངས་ཡོད་མ་རེད་ཡ། ད་ཨ་ཅག་མོ་རང་གི་བཟོ་ཡ་གི་འདི་ཕྱིར་ཨ་ཅག་ལགས་ལ་ནི་ཨ་ཅག་ཡིན་ལ། ད་ང་ཚོ་ཡུ་ཊུབ་ཅིག་ཁ་ཕྱེ་དགོས། ང་རང་ཚོ་ཚང་མ་སྤུན་ཀྱག་ཚང་མ་ང་རང་ཚོ་བཟོ་དགོས་ལ་རེད་ཡ། ཨ་ནི་འོ་འདི་ད་ཚང་མ་མཉམ་དུ་ཧུར་ཐག་འབད་ཐག་བཟོས་ར་ཡ། ཨ་ནི་བིའུ་སི་ལྟ་མཁན་དཔེ་ཡག་པོ་རག་སོང་། ཨ་ནི་མི་ད་ང་རང་ཚོ་མི་དགའ་མཁན་ཡོད་ར། དགའ་མཁན་ཚོ་ད་ཡུ་ཊུབ་ཐྲུ་ནས་མཐོང་ཡ་བྱོས། ཨ་ནི་ཁོང་ཚོས་ལབ་ཡ་བྱོས། ད་ཁྱོད་ཚོ་ད་རྒྱུན་རིང་པོ་ཅིག་མཐོང་སོང་། དགའ་མཁན་ཁ་ཤས་པའི་ལི་རེད། ཡུ་ཊུབ་པི་ལེཊ་ཕོམ་ག་ལ་སྡིངས་ཆ་ལ་ཅིག་ལངས་ཚར་ཡ་ཤོད་ལ་ར་ཡ། ཨ་ནི་སོ་སོ་ལ་དགའ་མཁན་པའི་ལི་རེད། སོ་སོ་ལ་མ་དགའ་མཁན་པའི་ལི་རེད་ཡ། མ་དགའ་ད་ ཡུ་ཊུབ་གསར་པ་བཟོ་མཁན་ཚོ་ལ་ཡོད་ད་ར་ཡ། མ་ག་གཉིས་ལེན་ན་བས་ཡ་ཨང་ཀ་ང་ལ་འདི་ཀ་མེན་ཨེ་འདྲ་སྡུག་ཅག་བྲིས་འདུག་ད་ང་ཡུ་ཊུབ་བཟོ་ཡི་མེད་ལབ་ནས་སེམས་ཤུགས་ཆག་ཡི་ད། འོ་དེ་ད་སེམས་ཤུགས་ཆག་ཡོད་མ་རེད། གཅིག་ང་ད་ཝིའུ་ཝར་སི་ཚང་མ་ལ་ཐུགས་རྗེ་གནང་ལབ་ར། ཁྱོད་ཚོ་གིས་ང་ཚོ་ཅིག་ཡུ་ཊུབ་ཨེ་འདྲ་ལྟ་ནི་ད་ང་རང་ཚོ་ཏིས་ག་ལབ་རེད། ཏིས་ཡུ་ཊུབ་ཨེ་འདྲ་ཡག་འགྲོ་ལེ། ཨ་ནི་ཝིའུ་ཡག་པོ་ར་ཨེ་འགྲོ་བྱེད་ན་ཨ་ནི་སོ་སོ་ག་རེ་ནས་བཟོས་ལ་ད་སང་ཉིན་བི་ཌིའོ་འདི་བཟོ་འོ། གནངས་ཉིན་བི་ཌིའོ་འདི་བཟོ་འོ་ལབ་ནས་ཨ་ནི་ད་ཅིག་སོ་སོ་ལ་དབྱིངས་ཅིག་སླེབས་ད། གཞན་པ་ཡང་མི་ལྟ་མཁན་མེད་ན་ཡང་ང་ཚོ་བཟོས་ཀྱི་ང་ཚོ་ལ་འདི་ཡོད་མ་རེད་ད། འོ་སེམས་ཤུགས་ཆག་འགྲོ་ད་ལམ་སང་ཨ་ལེ་ད་མི་ལྟ་མཁན་མི་འདུག་ཨ་ནི་ང་ཚོ་བཟོས་ནས་ག་བྱེད་ཀྱི་ལས་ཤི་ད། འོ་འདི་རེད་རོ་ཆ་ཡ་བྱ། ཨ་ནི་འོ་འགྲོ་རེད་ད། བི་ཌིའོ་ཨ་ནི་བི་ཌིའོ་ང་ཚོ་ད་ག་ལ་བ་ད་བི་ཌིའོ་ལས་དེ་མུ་མཐུད་ནས་བཟོ་དགོས་རེད་ཡ། ཀོན་ཊི་ནིའུ་བཟོ་ན་དཔེ་ཡག་པོ་རེད་ད། ད་ལྟ་ང་ཚོ་མེན་འོ་ད་རིང་འོ་དེ་ཅིག་སྐོར་ལ་ར། བི་ཌིའོ་དེ་མུ་མཐུད་ནས་ཉི་མ་གཅིག་ལ་བི་ཌིའོ་གཅིག་གཅིག་ཟླ་བ་གཅིག་ལ་ཉི་མ་30་ཡོད་ར། ད་བི་ཌིའོ་གཅིག་གཅིག་དེ་བི་ཌིའོ་མང་ཙམ་ད་མང་ཤོས་བི་ཌིའོ་28་བཟོས་ན་འགྲིག་གོ། ཟླ་བ་གཅིག་ལ་ལས་ད་28་བཟོས་ན་སྨྱོན་པ་རོ་ཕར་གྱི་པེ་ཤ་རྫུན་མ་ལ་མེད་ད་ཡིན། འོ་འདི་ཡོད་སྨྱོན་པ་རོ་ཕར་གྱི། འོ་དེ་སྐོར་ལ་ཨ་ཅག་ཧ་གོ་གོ་ར། ད་ཨ་ཅག་ཡི་བྱེད་སྒོ་སྔོན་མ་ཡིན་ན་ཨེ་ཌིཊ་ང་ཏིས་བྱེད་ཡོད་ད་ར་ཡ། དེང་སང་ཨ་ཅག་ཡི་ཨེ་ཌིཊ་དཔེ་ཡག་པོ་བྱེད། ཨ་ཅག་མོ་ར་བྱེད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 ་ཡ། ཨ་ཅག་ཨེ་ཌིཊ་བྱེད་སྟངས་དང་དེ་ཚོ་ཡག་གྲས་ཧ་གོ་ར་ཡ། ཨ་ནི་བི་ཌིའོ་སྐོར་ལ་ད་ང་ཚོ་བི་ཌིའོ་ད་ང་རང་ཚོ་བི་ཌིའོ་མཚམས་མཚམས་མ་བཟོས་འགྲོ་བྱེད་ན་ལམ་སང་ཨ་ཅག་ཡི་ལག་ལི་ར་ཡ། ད་བི་ཌིའོ་བཟོས་མེད་ད་བི་ཌིའོ་བཟོས་མེད་ལ་ཉི་མ་གཅིག་ལ་བི་ཌིའོ་གཅིག་ང་ཚོ་བླུག་ཐུབ་པ་བྱོས་ར། ག་ཡིན་ན་མིན་ན། ཁོང་ཚོ་ལ་ཡ། འོ་དེ་རེད། སྐད་ཅིག་རྒྱག་མཁན་ཡོད་ཁུ་ད། མེད་ན་མི་འདོད། སྐད་ཅིག་རྒྱག་མཁན་མེད་ན་ར་ཁོང་ཚོ་བི་གུ་རྒྱུ་རྒྱག་གི་མ་རེད་ད་ཡ། རེད་རེད་དེ་རེད། ང་ཚོ་ཚང་མ་ལས་སྐོར་ད་ངས་སྐད་མང་ཤོས་རྒྱག་ཡོད། བི་ཌིའོ་བཟོ་དགོས་བི་ཌིའོ་བཟོ་དགོས་བི་ཌིའོ་བཟོ་དགོས་ལ་ད་བཟོས་མེད་ཁྱོད་ཚོ་བི་ཌིའོ་མ་ཤི། གཞན་པ་ང་ཚོ་ལས་ཀ་ག་རེ་ཡོད་ལ་ད་འདི་ང་ཚོ་གི་ཨིན་ཀམ་ཡོད་ན་མེད་ན་ཅིག་ར། ད་ང་ལས་ཀ་ཅིག་ད། ང་ལ་ཡ་དྲང་པོ་ཤོད་ར། གཞིས་ཆགས་མི་ཁ་ཤས་ཤིག་གིས་ད་ང་སྐད་ཆ་གོ་ས་ཨེ་འདྲ་ལས་ས། དེ་ཚོ་ཁ་པག་པག་པག་ལ་དེ་རེད་འགྲོ་མི་འདོད། ང་ཚོ་ཀེམ་གཞན་པ་ནས་འདྲ་རོ་གོ་ས་ད་ང་ཡ། དེ་ཚོ་ཁ་རེ། སྐད་ཆ་དྲང་པོ་པུ་ར་ཤི་འདུག་སྐད་ཆ་དངོས་གནས་ག་རེ་བཤད་འོ་རེད། པག་པག་ལ་པག་པག་པག་ལ་ནང་ལ་རྐུབ་བཙུགས་ཁ་བརྡར་བྱས་ནས་ང་ཚོ་གི་ད་ལས་ཀ་ཞིག་བྱེད་དགོས་རེད་ཡ། འདི་ང་ཚོ་ལ་ཨིན་ཀམ་ཞིག་རེད་ར། འོ་དེ་འདྲ་རོ་ཞིག་རེད། ཨ་ནི་ད་ངས་བི་ཌིའོ་བཟོ་མཁན་རྩ་བ་དེ་ཚོ་ལ་ལབ་པ་སོང་ཙང་གལ་སྲིད་ད་སྙིང་རྗེ་སྡུག་ཅག་ཀ་མེན་སྡུག་ཅག་བྲིས་ནས་ཁག་པོ་བྱོས་མ། སྔོན་མ་ང་ཚོ་ལ་དང་ཤོས་ཡ་ཀ་མེན་སྡུག་ཅག་སྤྲད་མཁན་དཔེ་མང་པོ་རག་ཟེར་ར། ཡོད་ར། འོ་དེ་ཚང་མ་ང་ཚོ་པཱ་ལགས་ཀྱི་མིང་འདོགས་འགྲོ་ད་ཁྱད་མཚར་འོ་འདི་ཀ་མེན་མང་པོ་སྤྲད་ཟིན་ནས་ང་ཚོ་ཨིག་ནོར་ཕྱིན། ཁོ་ཚོས། བེད་ཁོ་རང་ཀ་མེན་སྤྲད་མི་འདུག་ཁོ་ཚོས་ང་ཚོ་ལ་ང་ཨ་ཅག་འོ་དེ་དུས་ང་ཚོ་བི་ཌིའོ་མང་པོ་ལ་ཀ་མེན་མང་པོ་སྤྲད་ས། ཁོ་ཚོས་ང་ཚོ་མོ་རལ་ཌའུན་ཆགས་ཡ་ཆེད་དུ་ད་ང་ཚོ་ལ་སེམས་ཤུགས་མར་བཅག་ཡ་ཆེད་དུ་ཡ་ད་བི་ཌིའོ་དེ་བཟོས་ཡུ་ཊུབ་མ་བཟོས་ནས་སེམས་ཤུགས་ཆག་ཡ་ཆེད་དུ་ཁོ་ཚོས་ང་ཚོ་ལ་ཀ་མེན་སྤྲད་འོ་རེད་བསམ་གི་འདུག་ར། ཡིན་ནའི་ཁོ་ཚོ་ཀ་མེན་ག་ཚོད་སྤྲད་ན་ཡོད་ང་ཚོ་ཡ་བཟོས་རྐྱང་བྱས་ང་རང་ཚོ་སེམས་ཤུགས་མ་ཆག་བྱས་ནས་ང་རང་ཚོ་བཟོས་ཡོད་ར། བཟོས་ནས་ད་ད་ལྟ་བར་དུ་འདི་གང་ད་ལྟ་བར་དུ་འདི་གམ་སླེབས་ས་ད་ང་ཚོ་རེད་བྱ་འདི་འགྲོ་འདི་ད་དྲན་པ་ཡག་འཕྲད་འདུག་བྱས་ནས་ལགས་ད་ཨེ་ཀོན་ལྟ་མི་དགོས་བཟོས་མི་དེ། འོ་འདི་འདྲ། ད་ག་རེ་ཡིན་ནའི་ཡིན་ག་རེ་མེད་ནའི་མེད་ར། ཡིན་ནའི་ཁྱོད་ཚོ་དོ་སྣང་བྱུང་ཡིན་ན་མིན་ན་ཧ་གོ་མ་སོང་ར། ད་ང་ཚོ་ཡུ་ཊུབ་ཟེར་དུས་ཡ་ང་ནི་ང་རང་བསམ་གི་འདུག་ང་རང་ཧི་རོ་ཨིན་རེད་བསམ་གི་འདུག་ཡ། ར་ཨ་ནི་ང་ནི་ང་ཧི་རོ་ཨིན་ཡིན་ར། ད་མི་ཁ་ཚ་སེ་འདྲ་མི་འདྲ་མ་བྱེད། ཇོ་ཁོ་རང་ཁོ་རང་ནི་ཨ་ཅག་ནི་ལག་དང་ལམ་སང་། ཡུ་ཊུབ་དེ་ང་ཚོ་རི་མེམ་བར་རེད། ང་ཆུང་དུས་སྐད་ཆ་ལ་ས་རི་མེམ་བར་དེ་རེད། དེ་མཉམ་དུ་ལ་གལ་སྲིད་ད་ལྟ་ད་ལྟ་ཆ་ཤས་ལེན་ད་ང་རང་ཚོ་སྤུན་ཀྱག་བུ་མོ་ཞིག་ཡུ་ཊུབ་མ་བཟོས་ན་ནང་ལ་བསྡད་དེ་ན་ཡང་དེ་མ་ཆུ་བཟོས་མ་ང་རང་ཚོ་ཡུ་ཊུབ་བཟོས་ནང་བཟོས་ཟླ་བ་ཟླ་བ་ལ་ཨ་ན་པ་ན་བ་ཡག་པོ་ར། འོ་དཔེ་ཚང་མ་ཁྱོད་རང་ཚོ་བཀའ་དྲིན་ལ་རེད་ར། གལ་སྲིད་ཁྱོད་ཚོས་ང་ཚོ་ལ་ཝ་ཤི་མིག་མ་ང་ཚོའི་གི་བརྙན་བཟོ་རྒྱུ་དེ་ཚོ་ལ་མ་ལྟ་ན་ང་ཚོ་ལས་འདི་ག་ཟིག་ཨིན་ཀམ་ར་ཡི་མ་རེད་ཡ། འདི་རེད་མི་ཚང་མ་ལས་ཡུ་ཊུབ་བཟོ་མཁན་ཚང་མ་ལས་རི་མེམ་བར་ཆེད་དུ་བཟོ་གི་ཡོད་ལས་རི་མེམ་བར་བའི་རེད་མ་རེད་ལས་མི་ད་རེད། རི་མེམ་བར་བའི་རེད་མ་རེད་ལས་མི་ད། མང་ཆེ་ད་འདི་འདིར་ལྟ་གོ། རེད་རེད། འོ་འདི་ལྟ་རེད། འོ་འདི་དབུ་ནེར་ལྟ། ལྟ་གོ་རེད། ད་ང་ཚོ་བའི་རི་མེམ་བར་བའི་རེད། ད་ང་ཚོ་སྔོན་མ་དང་ཤོས་ཟེར་དུས་ཡ་དྲང་པོ་ཤོག་རི་མེམ་བར་འགྲོ་བསམ་བློ་བོར་བཏང་མེད་ང་ལས་ན་ང་ཁོ་ཚོ་གསུམ་ང་མ་ཟེར་ཡ། ངའི་བཏང་མེད་ངའི་བཏང་མེད་དབུ་ནེ་ངའི་བཏང་མེད། ཨོ་ཡུ་ཊུབ་ཟེར་ན་སྐད་པེ་ཤ་ཤ་ཡོད་དུ་ས་ཀྱི་ད་འོ་དོ་འདི་གོ་ཟེར་ད་འོ་འདིར་ངས་བསམ་བློ་བཏང་ཡ་ངས་དངོས་གནས་ལས་ན། ཡོད་དཀའ་ལས་འདུག་ད་འོ་ནོ་ར། ལའོ་ར་ཡ་ཁ་ཤས་ང་རི་མེམ་བར་ཆེད་དུ་ཡིན་ལས་སྤུ་གུ་འདི་ཚོ་སྟེར། ཁྱེད་མི་ཚོ་ལ་ལ་ང་ཞིག་ནི་ང་བསམ་བློ་ཁོ་ན་བྱེད་ཡ་ཡ། ད་འོ་འདི་ལ་ཡིན་ར་ཡ་ཨ་ནི། ད་འོ་འདི་ལ་ཡིན་ར། ངའི་བསམ་གི་འདུག་ག་ཅིག་ལ་ན་ད་མི་པུ་ར་ང་ཚོ་ཕོན་ནང་ལྟད་མོ་ལྟ་འོ་ར། ལྟད་མོ་ལྟ་དུས་ད་མདུན་ལ་ག་ལ་ནས་ལ་ཁྱད་པར་རྒྱབ་ལ་ག་ཤེས་ནས་ཤེས་ར་ཁྱད་པར་མི་འདུག་ཡ་ཡ། ཡིན་ཡ་ད་ང་རང་ཚོ་ཤི་ང་ལས་ཡོད་ཁོ་ཚོ་ཚང་མ་ལ་ང་རང་ཚོ་ཧི་རོ་ཨིན་འདྲེ་ད་ལ་ངས་ལས་ཡོད་ཡ། འོ་འདི་ལ་ཡིན་ཨ་ནི་ཚང་མ་ཡུ་ཊུབ་ཟེར་དུས་དཔེ་དཀའ་ལས་འདུག་ཡིན་ཡ་ཁ་ལ་འོ་རེད། ད་ད་ལྟ་ཡུ་ཊུབ་པར་གསར་བ་ཡིན་དེ་མང་པོ་ཡོད་རེད། ཡིན་ཡ་ག་ཡེ་མར་ཁྱོད་རང་ཚོ་མུ་མཐུད་ནས་བཟོས་ར། གིབ་ཨབ་ལབ་དེ་ཅི་ཡེ་མ་བྱེད། དང་པོ་ང་ཚོ་སྐས་འཛེག་གཅིག་གཅིག་སི་ཊེབ་དེ་སྤོས་དུས་སྐབས་སུ་ལ་ག་དུས་ཡིན་ནའི་ཕོལ་མ་ཚར་ཚར་གི་རེད། ཡིན་ན་ག་ཡེ་མར་ད་འདོད་ཁྱོད་རང་ཚོ་གང་བྱས་ཀྱི་ཊ་རའི་བྱེད་ར། ག་དུས་ཡིན་ནའི་སག་སེས་ལབ་དེ་ཉི་མ་གཅིག་མོ་གཅིག་ད་ཆ་ཡི་རེད་མ་རེད། ང་ཚོ་འདྲ་བོ་ཡིན་ནའི་དང་པོ་དང་པོ་བཟོ་དུས་སྐབས་སུ་ཞུ་ཞུ་ང་ཚོ་སབ་སི་ཀ་རའི་བར་འདྲ་བོ་དང་བི་ཝར་སི་འདྲ་བོ་དང་ཨེ་འདྲ་ཡོད་མ་རེད། ཡུ་ཊུབ་པར་ད་ང་ཚོ་ད་ལྟ་ཡུ་ཊུབ་དེ་ད་པི་ལེཊ་ཕོམ་དེ་ང་རང་ཚོ་ལ་ཚང་མ་གི་ད་བཀའ་དྲིན་ཆེན་པོ་ཡིན། ང་རང་ཚོ་བདེ་གི་བདེ་གི་སྐད་ཆ་བཤད་བཤད་བརྙན་ཐུང་བཟོ་གི་བཟོ་གི་ད་གཞུང་གིས་ང་ཚོ་གླ་ཆ་སྤྲད་པ་རེད། གཞུང་གླ་ཆ་སྤྲད་ཁྱོད་རང་ཡ་འོ་འདི་ལ་ཡིན་ར། རྣམ་པ་ལྷན་རྒྱས་ཁྱོད་ཚོ་བཀའ་དྲིན་ལ་རེད། ང་ཚོ་ལ་ཤུགས་རྒྱབ་པ་དང་ང་ཚོ་ད་ལྟ་བར་དུ་9K་སྐྱེལ་དང་ཚང་མ་ཁྱོད་རང་ཚོ་བཀའ་དྲིན་ལ་རེད་ར། འདི་ལ་ང་རང་ཚོ་དེ་ནས་ཞིག་མཐོང་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་མགྱོགས་པོ་མགྱོགས་པོ་སྐུ་མཁྱེན་10K་སྐྱེལ་རོགས་གནང་ལོ། 10K་ཆགས་རོགས་གནང་ཟེར། ལའོ་ཟེར་ད་སྐུ་མཁྱེན་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་བྱེད་ད་ལབ། ཨ་ནི་ཕ་བོ་ཏི་ཏི་ལའོ་ལ་ཟེར་འོ། འདི་ལ་ནས་ང་ཧང་སང་ཧང་སང་ང་ཡུ་ཊུབ་པར་ཚང་མ་ལ་ཨེ་འདུག་བསམ་སོང་དེ་ད། རེད་བསམ་གྱི་འདུག་ཡ། ང་རང་ཚོ་སེམས་པ་ལ། ང་རང་སོ་སོ་བསམ་ཚུལ་མ་རེད། ད་ལྟ་བར་དུ་ད་10K་དེ་མགྱོགས་པོ་སྐྱེལ་རོགས་གནང་ལོ། ཡ་10K་སྐྱེལ་ན་ཡ་ང་ཚོས་ག་རེ་ཡིད་སྐྱོ་ཡ། སེམས་སྐྱོ་ཡ། སེམས་དགའ་ཡ་སྐད་ཆ་དམིགས་བསལ་བཤད་ཡོད་ར། ཁྱོད་ཚོས་འདི་ལ་ལོ་མགྱོགས་པོ་མགྱོགས་པོ་ལ་10K་སྐྱེལ་རོགས་ད་གོ་སྐབས་སྤྲད་དང་མོ་ལ། མ་རེད་ང་ལ་གོ་སྐབས་སྤྲད་པ་ང་ཨེ་འདྲ་འཇུན་དེ་རེད། ཨོ་ད་ང་ག་ལ་ཡིན་ལབ་ན་ར། ད་ང་ཚོ་ད་ལྟ་དེ་བརྙན་ཐུང་དེ་ག་རེ་ལབ་ན་ད་ང་རང་ཚོ་གི་ཡུ་ཊུབ་པར་དང་པོ་ངས་ཡུ་ཊུབ་བཟོ་དུས་སྐབས་སུ་ག་འདྲས་འདི་ཕྱིན་ཡིན་འོ་འདི་སྒྲུང་བཤད་ར། ད་ཚང་མ་ང་རང་ཚོ་ལ་ད་སོ་སོ་ཞིག་ད་ཨེགས་པི་རི་ཡན་སི་དེ་ལ་སར་ཡོད། ཨ་ནི་ཁ་ལ་འོ་བསམ་སི་ལབ་བས་ད་ང་ཚོ་ཡུ་ཊུབ་བཟོ་དུས་ད་ང་རང་ཚོ་སྤུན་ཀྱག་བུ་མོ་ཞིག་དེ་ཡུ་ཊུབ་བཟོ་དུས་སྐབས་སུ་མི་སྣང་མ་འགྲོ་ངེས་ཡོད་རེད་ཡ། ཨ་ནི་དམིགས་བསལ་གྱི་ད་ཁ་ལ་འོ་རེད། དམིགས་བསལ་ལབ་ན་ད་ང་རང་ཚོ་དམིགས་བསལ་གྱི་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གཞིས་ཆགས་མི་རེད་ར། གཞིས་ཆགས་མི་ནང་མི་གཅིག་གཉིས་ཡོད་རེད། ད་སྣང་བ་མ་འགྲོ་མཁན་ཁྱད་པར་སྤུ་ཙམ་མི་འདུག་ཡ། སྣང་བ་མ་འགྲོ་ན་ཡ་ཇུས་གཏོགས་དེ་བྱེད་ཡ་ཉུང་ཞིག་ཁ་ནས་མ་ནི་དྲང་སེམས་པ་གཙང་མ་མེད་ན་ཆོས་ཡོད་མ་རེད་ཧའོ་ས། འོ་འདི་ལན་ཡིན་ཇུས་གཏོགས་མ་བྱེད་ར། ང་ཇུས་མི་ཡ་མི་ལས་ཏོ་ཡར་རྒྱས་འགྲོ་ན་ལམ་སང་ཡག་པོ་དཔེ་ཡག་པོ་རེད། ཁོང་ཚོ་ལས་མ་འདི་མ་ད་ལྟ་ཡར་རྒྱས་འགྲོ་རེད། ཡག་པོ། འདི་ལ་ངའི་དཀའ་ལས་སྐྱོན་པོར་འོས་སྐྱོན་པོར་ད་ཅི་ད་ངས་ག་ལ་གོ་ལ་མི་ག་ལ་ན་ལབ་ང་ཁྱད་པར་མི་འདུག་ཨོ་མི་ཡི་དེ་ང་ལ་ཨིན་དེ་ལས་འདུག་ད་ལས་ང་ཨོ་མི་དེ་ཨིན་དེ་ལས་འདུག་ང་དེ་འདྲ་ཁྱད་པར་མི་འདུག་ད་མ་ཤེས་ག་ལ་གོ་རེ་ཇུས་གཏོགས་དེ་བྱེད་ཡ་ཉུང་སི་བྱེད་ཡ་ཇུས་གཏོགས་བྱེད་མ་ལྟད་མོ་ལྟ། སྐྱིད་པོ་ཕྱིན་ཏེ་སོ་སོ་སྐྱིད་པོ་མི་ཚེ་གཅིག་རེད། དུས་ཚོད་གཅིག་རེད་ལབ་ཡི་དོ། སོ་སོ་སེམས་པ་སྐྱིད་པོ་ཕྱིན་ཏེ་ཨིན་ཇོའི་བྱེད་ན་མ་འགྲོ་ན་ག་ཡ་མར་ལྟ་ར། འོ་ད་འོ་འདི་ལན་ཡིན། ཨ་ནི་བི་ཌིའོ་དེ་གང་མང་མང་བཟོས་ར། ཨ་ནི་ད་ངས་ང་རང་གི་ཡུ་ཊུབ་ད་ལྟ་གསར་པ་དེ་ཚོ་ལ་ལབ་ཀྱི་ཡོད་ར། ཨ་ནི་ད་ང་ཚོ་རྙིང་པ་ཞིག་ཡིན་པ་ཅིག་ཆགས་ནས་ཨ་ནི་ངས་ཁྱོད་ཚོ་ལ་ད་ཨ་འདྲ་ལབ་ཡོད། བི་ཌིའོ་དེ་གང་མང་མང་བཟོས་ན་ཡག་པོ་རེད། ཨ་ནི་པེ་ཤ་དཔེ་ཡག་པོ་རག་གི་རེད། ད་མེད་ང་ཚོ་པེ་ཤ་ལ་ཡང་ཁ་ནས་པེ་ཤ་པེ་ཤ་ལ་མ་བསམ་རོགས་བྱེད་ར། ད་འོ་ཆེད་དུ་ད་བཟོས་གོ་ར་ཡ། ཁ་ཡ་དེ་ཁ་མ་རྒྱ་བ་མར་ད་ཡ་ཡུ་ཊུབ་གི་པེ་ཤ་འདི་གམ་ཟར་ལེ་ཡ་ར། འོ་དེ་ད་ལྟ་ལ་རྒྱུན་ལ་ཞུ་ད་སྐད་ཆ་འོ་དེ་ངའི་སེམས་པ་བི་ཌིའོ། འོ་དེ་རེད། ཨ་ནི་ཁ་ལ་འོ་ད་ཡུ་ཊུབ་དེ་དྲང་པོ་ཤོག་ར། ད་ལྟ་བར་དུ་མི་འདོད། ང་ཚོ་ལ་ཡོད་ད་ཨིན་ཀམ་ཞུ་ར། ད་ལྟ་བར་དུ་ངས་སྐད་ཆ་རྫུན་མ་ལབ་མེད། ད་ཡང་ཁ་ཤས་ཡང་སྐད་ཆ་བེ་གི་འདུག་ཡ། ཨ་ནི་ཨེ་འདྲ་རོ་སྟོན་ཨིན་ཀམ་སྟོན་ཨེ་འདྲ་སྟོན་ན་ནི་བེ་གི་འདུག་ཨ་ནི་ཚེ་དེ་ཚོ་ལབ་མི་འདུག་ཡ། ད་ལྟ་བར་དུ་ང་ཚོ་འབུམ་བཞི་དང་ཕྱེད་ཀ་རག་ས་སོང་ཡིན་ཡུ་ཊུབ་བཟོས་ནི་ལན་ད། ད་འབུམ་བཞི་དང་ཕྱེད་ཀ་འབུམ་བཞི་དང་ཕྱེད་ཀ་ང་ཚོ་གི་ཡུ་ཊུབ་ནས་ང་ཚོ་གི་ལེན་ཚར་རེད། ད་ལྟ་བར་དུ་ཡོད། ཁ་མ་རྒྱབ་མེད་ད། དཀོན་མཆོག་གསུམ་ཁ་མ་རྒྱབ་མེད། ཨ་ནི་ཁ་མ་རྒྱབ་མེད་ད། དཀོན་མཆོག་གསུམ་རྫུན་མ་ལབ་མེད་ར། ཁ་མ་རྒྱབ་མེད་ར། ཨ་ནི་ཁྱོད་རང་ཚོ་ག་ལབ་རེད། ད་ལྟ་ངེད་ཀྱི་དངོས་གནས་ལན་ད། ཁྱོད་ཚོ་ང་ཚོ་གི་ཏིང་གེ་ལ་སྦག་སྦག་གཅིག་ཉོས་ལ་ས། དེ་ག་རང་ནང་བཞིན་ང་ཚོ་སྦག་སྦག་གཉིས་ཉོས་ཚར་ད། ཡུ་ཊུབ་པེ་མེན་ཊི་གི། ཐུགས་རྗེ་གནང་། རྣམ་པ་ཚོ་ལ་བཀའ་དྲིན་ཆེ་ལ་ཞུ་ཡ་ཡིན། དཀོན་མཆོག་ང་ཚོ་གི་སི་པོན་སར་ཁྱོད་ཚོ་རེད། ཁྱོད་ཚོ་རེད་ཨ། ང་ཚོ་ཡིན་ན་ཡ་ཁ་སང་པོ་དེ་སྦག་སྦག་དེ་བཏང་ནས་འགྲོ་ར་ཡ། སྦག་སྦག་སྐུ་ཊི་དེ་བཏང་འགྲོ་ར། སློབ་གྲྭར་བཏང་འགྲོ་ཙམ་ཨ། ད་དེ་ད་ཡུ་ཊུབ་གི་པེ་ཤ་ཉོ་རྒྱུ་རེད། ཡུ་ཊུབ་གཅིག་པུ་ཡིན་མ་རེད། ཡུ་ཊུབ་མི་མང་གི་ལྟ་ར་ད། མི་མང་གི་ལྟ་ནི་མི་མང་གི་བིའུ་ཡག་པོ་རག་ནི་ང་ཚོ་ལ་ད་པེ་ནེ་དེ་བབ་གོ་ར་ད། ཨེ་འདི་རེད། ད་ཡུ་ཊུབ་དེ་དངོས་གནས་ལན་ད་དཔེ་ཡག་པོ་རེད། དྲང་པོ་ཀོ་ཌི་ནེ་ཤན་ཡག་པོ་དགོས་རེད། ད་ངས་དུ་མ་ལ་མེད་ར། ཡུ་ཊུབ་བཟོས་ད་ཀོ་ཌི་ནེ་ཤན་དཔེ་ཡག་པོ་དགོས་རེད། ངས་མང་པོ་ལ་ཚེ་ང་ཚོ་སྤུན་ཀྱག་བུ་མོ་འགྲོ་ཞིག་ན་ཁ་ཤས་ང་ལབ་ཡོད་ད། ཁྱོད་ཚོ་འཛིང་གི་མེད། དེ་ཚོ་འཛིང་དགོས་རེད། ད་ང་ལ་ཇོ་ཨ་ཏིས་གོ་ལོ་ཡ། དེ་ཚོ་འཛིང་དགོས་རེད། འཛིང་དགོས་རེད། དེ་ཚོ་འཆམ་མདོག་བྱེད་དོ། མ་ལ་རོ་བྱེད། རྫུན་མ་ལབ་མེད་ད། དཀོན་མཆོག་གསུམ་ང་རྫུན་མ་ལབ་མེད་ར། རྩེ་རྒྱག་གི་ཡོད། རྩེ་རྒྱག་གི་ཡོད་ར། ལམ་སང་འཆམ་གི་ཡོད། ང་ཚོ་བོག་སིང་ཞུ་རེས་རྩེ་ཁ་རེ་སྐྲ་འཐེན་ཨེ་འདྲ་ཅེ་བྱེད་གོ་མ་ད། ལག་པ་རྐྱང་རེ་ཅེ་ཡོད་མ། དྲང་པོ་ཤོག་ར། དངོས་གནས་ལས་རྫུན་མ་ལབ་མེད་ད། ཁ་ནི་ཁྱོད་ང་ཁྱོད་རེད་ན་རེད། དངོས་གནས་འོ་ར་ཀམ་པི་ཊི་ཤན་འགྲོ་འཛིང་གི་ད། ཆུ་ཚོད་སྐར་མ་ཕྱེད་ཀ་མེད་ན་ཆུ་ཚོད་1་འཆམ་ཚར། ཁྱོད་རང་དཀོན་མཆོག་གསུམ་ང་འོང་དེ་ལན་ད་རྫུན་མ་ལབ་མེད་ང་། ཨེ་འདྲ་ཞུ་ཡོད། ང་ཚོ་སྤུན་ཀྱག་ཡོད། ང་ཚོ་སྤུན་ཀྱག་བུ་མོ་བཞི། ཨ་ནི་གཅིག་ཨ་ཅག་སྒང་ལ་ཡོད་རེད། དངོས་གནས་ལན་ར་ཚང་མ་ཕར་ཚུར་ཨབ་ཌའུན་ཆ་ན་སྐད་ཆ་ལམ་སང་ཤེས་ཀྱི་ཡོད་ར། དཔེ་འཆམ་པོ་ཡོད། དངོས་གནས་ལན་ར་འཆམ་པོ་སོ་སོ་སྤུན་ཀྱག་ལས་དྲང་པོ་ཤོད་ར། དེ་ལས་ལྷག་ཡོད་མ་རེད་ད། དཀོན་མཆོག་གསུམ་པེ་ཤ་ལས་དེ་ག་རེ་ཡིན་ན་སོ་སོ་ལ་བར་གེན་སི་ཊོག་ཉོ་ནའི། LV་ཉོ་ནའི། པྲ་ཌ་ཉོ་ནའི་ཚང་མ་ཉོ་ཡ་ཡོད་རེད། སྤུན་ཀྱག་དང་ཕ་མ་ཉོ་ཡ་ཡོད་མ་རེད། པེ་ཤ་གི་ཡོད་ཨ། ཡོད་དུས་སྐབས་སུ་འཆམ་པོ་བྱིན་བསྡད་འོ་རེད། དཀོན་མཆོག་གསུམ་འདི་དུས་ཚོད་འདི་ཡོད་ཡུལ་དཀོན་པོ་རེད་ཡོད་ཨ། ཨ་ལས་ད་གཅིག་ང་སྐད་ཆ་ཚིག་གཅིག་ལབ་འགྲོ། ད་ལྟ་ཨ་ཅག་ལ་ས། ཧ་ར་ཡུ་ཊུབ་པེ་ཤ་ནས་འབུམ་བཞི་དང་ཕྱེད་ཀ་ལ་ས། འདི་ལ་བདེན་བདེན་ར་རྒྱུ་འགྲོ། ང་ཚོའི་ཕ་ལ་འགྲོ་སོང་ཧང་སང་བཏང་ཡར་ད་ཡང་། ང་རང་ཚོའི་ཧོ་ཊེལ་རྫུན་མ་ཤི་མེད། ཡིན་པ་ད་ང་རང་ཚོ་གཞིས་ཆགས་ལ་ག་རེ་ཡོད་དེ་སྟོན་དེ་ང་རང་ཚོའི་ལས་འགན་ར། ད་ག་ལ་ན་ང་རང་ཚོ་ཡུ་ཊུབ་པ་དེ་སྐད་ཆ་ཚ་བོ་རེད། ཁ་ཤས་མ་རེད་བསམ་སྐོར་ཡོད་ཨ། རྫུན་མ་ཤི་མེད་ཡང་ང་རང་ཚོ་མི་ང་ཚོ་ལ་སྐོར་ད་ཡང་ང་ཚོ་ང་རང་ཅི་ད་ང་རང་ཡིན། ང་འདི་ཡིན་ང་ཅི་ཡིན་ལ་ཨ་ད་འདི་ང་ལ་མེད་ཡོད་ཨ། འོང་འདི་ལས་མི་ཡི་ཚུ་ལ་ལས་དུ་ང་ཡིན་པ་ལས་ཡོད་ཨ། མ་ཁོང་ཚོ་ལ་ད་པེ་ཤ་རེ་ལ་ཨོ་པེ་ལ་པེ་ཤ་ར་ལ་དཀའ་ལས་མ་རྒྱག་ན་འབྲས་བུ་ལ་འདི་ཐོན་གྱི་མ་རེད་ཡོད་ཨ། དཀའ་ལས་སོ་སོ་ཉོས་ནས་རྒྱག་འོ་རེད་ད། ང་ཚོས་དཀའ་ལས་མང་པོ་ང་རང་ཚོས་ད་ཡུ་ཊུབ་བཟོས་ལ་འགྲོ་སོང་མང་པོ་དཔེ་བཏང་ཚར་མ་རེད། ང་རང་ཚོ་ང་སྤུན་ཀྱག་བུ་མོ་བཞི་ནི་བགོ་བཤའ་རྒྱག་ཡོད་ཌི་ཝའི་ང་ཚོས་གཅིག་ཉོས་གཅིག་ཉོས་འོ་ན་ཨོ་ཌི་ཝའི་པབ་སྐོར་ད་ཚང་མ་སོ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 ་པབ་སྐོར། ང་རང་ཚོ་བཞི་ལ་པབ་བཞིན་ཡོད། ལམ་སང་འདི་ག་ན་ཙི་ཙི་འདི་རེད་ཙི་འདི་རེད་ཙི་རེད། འོང་འགྲོ་ཞེས་ཡུ་ཊུབ་བཟོས་ལ་དཀའ་ལས་ཡོད་རེད་ད་ལོ། ལས་སླ་བོ་ཡོད་མ་རེད། སོ་སོ་གི་ཡུ་ཊུབ་བཟོས་ལ་ག་བ་ལ་གཅིག་འགྲོ་ནས་ས་ཆ་ག་བ་གསར་བ་ཞིག་འགྲོ་ནས་དམ་ཉིད་སོ་སོའི་འགྲོ་སོང་མ་བཏང་ན་སོ་སོ་ལ་དཀའ་ངལ་ཡིན་ནའི་རེད། ག་རེ་ཡིན་ནའི་རེད། རེད་དེ་དཀའ་ལས་ཁག་པོ་རེད། ཨ་ནི་ཡིན་པ་དེ་ག་དུས་ནི་ཤེས་འོར་ཡུ་ཊུབ་ན་ཡོད་རྫུན་བཤད་མར་མ་རེད། ཁྱོད་འགྲོ་ཡིན་ན་ད་ས་ཆ་ད་ང་ཚོ་ས་ཆ་འཁྱམ་འཁྱམ་འགྲོ་འགྲོ་དུས་ལམ་སང་ཁྱོད་བི་ཌིའོ་རྒྱག་འོ་འགྲོ་བསམ་གྱི་འདུག་ད། བསམ་གྱི་འདུག་ཚང་མ་མི་མང་ཆེད་དུ། ང་ཚོའི་གི་མི་མང་ཆེད་དུ་བསམ་གྱི་འདུག་ང་། ད་མི་མང་ མི་མང་ལ་སྟོན་ཡས་ཆེད་དུ། ཨུ་རི་ས་ལ་ཨེ་འདྲ་ཡོད་ད། ཨུ་རི་ས་ལ་ཨེ་འདྲ་ཡོད་ད། ཨུ་རི་ས་མི་ཁ་ཤས་བསམ་གྱི་འདུག་སྙིང་རྗེ། ཨུ་རི་ས་ཏིས་ལུང་ཁུག་འགྲོ་རེད་བསམ་གྱི་འདུག་ཨུ་རི་ས་ཨེ་འདྲ་ཡོད་ལ་ང་ཚོ་མི་མང་ལ་སྟོན་སྐོར་ད། དེ་ག་གི་ཡར་རྒྱས་འགྲོ་ཡོད་རེད་ཟེར་ནས་ཨུ་རི་ས་ཡོད། ཁ་ཅིག་ལ་ཁྱོད་ཡང་ཁྱོད་ཀྱིས་ད་བི་ཌིའོ་ནང་བླུགས་པ་ཡིན་ན་ཡང་ཁྱོད་ཐུར་ནས་ཡང་མི་གཞན་པ་བི་འགྲོ་ར་ད་ཤེས་བྱ་མི། འོང་དེ་རེད་འོང་། འགྲོ་འདུག་ད་ང་ཚོ་ཨེ་འདྲ་ས་ས་འགྲོ་ཞིག་འདུག་ད་ལ་ཡང་འགྲོ་མཁན་མང་པོ་ཡོད་བསམ་གྱི་འདུག་རེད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 ། ཡ་འགྲོ་ཡ་འགྲོ་ར་འདུག་ད། རྣམ་པ་ལ་ ངས་ཚང་མ་ལ་སྙིང་ཐག་པ་ནས་ Sister ནས་ཐུགས་རྗེ་གནང་དང་ཚ་ རང་ཡེ། Love you. ཁྱེད་ཚོ་རང་རེད་ལས་བྱོས་ད་ང་ཚོ་ཅི། Kiss me ལོ། Kiss you. དེ་ནས་མ་ལ་གས་ཤེས་བ་ལ་གི། རྣམ་པ་ལ་ངས་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན་ར། བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བཀའ་དྲིན་ཆེ། དཔེ་མང་པོ་ཡོད། ཁྱོད་ཚོ་ང་ཚོ་ལ་ཅིག་བརྙན་ཐུང་ལྟ་མཁན་ཚང་མ་ཁྱོད་རང་ཚོ་ཚང་མ་ང་ཚོ་ལ་ཅིག་སྦྱིན་བདག་ད་ལོ། འོ་འདི་ལ་ཡིན། ནང་མི་དང་ཁྱད་པར་མེད་ར། ང་རང་ཚོའི་ནང་མི་དང་ཁྱད་པར་མེད། སྙིང་ཐག་པ་ནས་རྣམ་པ་ལ་ངས་ཚང་མ་ལ་ཐུགས་རྗེ་གནང་། ནེགསི་བརྙན་ཐུང་ལ་མཇལ་ཡོང་།